གི་ད་གི་ད་སྨན་པའི་སྐར་མ་སོང་བ། ད་གི་སྨན་པའི་སྐར་མ་སོང་ཡི་དུག་བྱེད་ར་ར། ད་སྨན་པ་གི་ད་སྨན་པའི་ལག་འདི་གི་བརྟག་དཔྱད་གི་མཇུག་འབྲས་ལག་བཞག་བཏང་ཟིག་ག་ལག་བཞག་ཡི། སྨན་པ་གི་ཁྱོད་ཁྱིམ་བདག་ནང་བས་ར་ད་ཟེར་གི། ད་ཕྱི་ཚོ་ན་ད་སྨན་པ་ཧ་ལས་པ་མང་ཨ་ལ་ནད་པ་ཧ་ལས་པ་མང་པང་དྲུག་ཡོད་གི་རེད། ཁྱོད་ཁྱིམ་བདག་ནང་བས་ཤོག་ད་ཟེར། ང་ཁྱིམ་བདག་མེད་ཟེར་ལ་ཅི་རེད། ང་གཅིག་པུ་ཡིན་ཏེ་ང་ཁྱིམ་བདག་མེད་ད་ཟེར། ད་ནི་ཁྱོད་ཁྱིམ་བདག་ཁ་པར་རྒྱོབ་ད་ཤོག་ཟེར། ངས་བཤད་ལ་ད་ཟེར་གི། ང་ཁྱིམ་བདག་གཞན་ནས་མེད་ཟེར་ཏེ། དེ་འདི་སྨན་ཁང་ནང་ན་ཁྱིམ་བདག་གཞན་ནས་མེད། ཉི་མ་འདི་བྱ་ང་ཁེར་ཡིན། དེ་གི་ཁྱིམ་བདག་བརྡ་རྒྱབ་པའི་ཤོག་ཟེར་དུས་ད་སོ། དེ་ང་འདི་ཕ་ཡུལ་ཀན་ལྷོ་གི་ཡིན། དེ་གི་ཀན་ལྷོ་གི་ར་ད་རུང་ཧར་གི་ས་ཆ་མ་ཡི་ཟིག་ནས་ཚུར་ར་ང་གི་ཁྱིམ་བདག་ཡོང་དགོས་ནི་རེད། དེ་ཡི་དེ་ཕལ་ཆེར་དུས་ཚོད་8་9་ཟིག་འགོར་རྒྱུ་ཅི་རེད། དེ་གི་ཁྱོད་ང་ཤོ་ལ་བཏང་ཐུབ་ཟེར། བ་ནི་མ་རེད་དེ། ཁྱེད་ཁྱིམ་བདག་ཡོང་གི་ཞིག་རེད་དེ་གི་བཤད་ལ། ཁྱོད་ཁྱིམ་བདག་བརྡ་རྒྱུ་བ་ནི་ད་ད་ཤོག་ཟེར། ཁྱོད་སྨན་ཁང་ནང་འདུག་དགོས་ང་ད་ཟེར་གི། དེ་གི་ང་སྨན་ཁང་ནང་འདུག་ག་བསྡད་ཡོད་ད་ར། དེ་གི་ཁྱོད་ང་ཤོ་ལ་བཏང་མི་ཆུང་གི་དེ་རེད། དེ་གི་སྨན་པས་ངའི་ངོ་གཅིག་ལྟ་གི། ངའི་ངོ་གཅིག་དེ། ཁྱེད་ད་དེ་ཁིར་གི་དེ་ངའི་ངོ་བལྟས་ནོ་གི་རྒྱུ་མཚན་འདྲ་བོ། ཁྱེད་ཆར་གི་ན་ཆི་ཟིག་ན་ཞིག་མེད་གི་པ་ཞམ་པོ་ཀ། ད་དེ་རྣམ་འགྱུར་འགྲོ་རེད་ཡ། ངའི་ངོ་གཅིག་དེ་ད་དང་ཁྱེད་ཆར་གི་ན་ཆི་ཟིག་འོག་འདུག་ཡོད་ན་ཞིག་ང་དེ་ཟེར། ཞིག་ཟེར། སྐྲན་ནད་ལྷོག་ད་གོམ་ང་དེ་ཟེར། སྐྲན་ནད་ཟེར་རྒྱུ་ན་འདི་ཚ་ཐུག་ཆེན་མོ་བཟོ་ན་ཞིག་ང་དེ་ཟེར། ཨ་ཞིག་ཟེར། དེ་དྲག་ཐབས་མེད་ནི་ཅང་པོ་རེད་མོ་ང་དེ་ཟེར། 就是没办法治疗的那种病。 སྐབས་ཐོག་དེ་ངས་རྒྱ་སྐད་ཀྱི་བཤད་གོ་ཀ། 不是没法治嘛 ཡིན་དེ་ཟེར་ནས། དེ་གི་དེ་སྨན་པ་ཙི་གེ་ཙི་གེ་ཅིག་ཁ་རོག་འདྲ་ཟིག་འདུག་གི་བར་ཟིག་དེ་ཟེར། ཁྱོད་དངོས་གནས་བཤད་བཏང་ན་ཆོག་ནི་ཟེར། ཆོག་ཟེར། དེ་ང་ཁྱིམ་བདག་རབ་ཟིག་ཐོན་ནི་མ་རེད། དེ་གི་ཁྱེད་ང་ཤོ་ལ་བཏང་ཐུབ་ཟེར། དེ་གི་སྨན་པའི་སྙིང་རྗེ་ཁིར་གི་རྐང་བ་གི་ད་ཅིག་ངི་ཆུ་ནད་པ་ར་ག་འདུག་ས་འོ་གོ། རྐུབ་སྟེགས་དེ་མོ་གྲུ་བཞི་མ་འདྲ་འདྲ་དེ་མོ་ཟིག་རེད། དེ་གི་སྨན་པ་ར་སྨན་པ་ཁིར་གི་སྨན་ཕྲུག་འདྲ་བོ་ཀ་ཁིར་གི་སློབ་མ་བོ་ཀ་ཁིར་གཉིས་ཀ་འདུག་ས་གི་རྐུབ་སྟེགས་དེ་འདི་གི་ཕྱི་ར་འདི་གི་འཁན་བཏང་ན་ཆོག་ནི་འདྲ་ན་དེ་མོ་རྐུབ་སྟེགས་ཟིག་རེད་དེ། འོག་ན་ཅིག་འཁོར་ལོ་འདི་མོ་ཆུང་ཆུང་ཡོད་ནི་འདྲ་དེ་མོ་རྐུབ་སྟེགས་ཟིག་རེད། དེ་གི་ཁིར་གི་ངི་ཟུར་གི་རྐུབ་སྟེགས་དེ་རྐང་བ་གི་ཧ་ར་བཏད་བཏང་ཡིན། ཁིར་གི་སློབ་མ་གི་རྐུབ་སྟེགས་ཚུར་ར་དྲུད་ཡོང་། ད་ངི་ཕྲག་ཁ་འདི་ཧར་ཐུར་གཉིས་ཀ་ནས་བཟུང་ཡི་བསྡད་བཏང་། ང་ཚུར་ར་སྐྱོར་རེ་འགྲོ། ཐམ་གི་རྐུབ་སྟེགས་དེ་ལ་ཁ་ཙོག་གི་ཞིག་བཏང་དེ་ཡ། དངོས་གནས་ཁྱོད་བཤད་བཏང་ཆོག་ནི་ཟེར། ཆོག་ཨ་ཐུབ་ཟེར། དེ་གི་ཡང་དེ་རེད། ཨ་ཧོ་ཡང་དེ་གི་མ་ཉན་ནི་རེད། ཨ་རག་ཆོ་ཡིམ་དམ། འདི་གི་ང་རྟོག་ཞིག་གི་མཇུག་འབྲས་ལ་ཁ། ཨོ་ཁྱོད་བོད་ཟིག་ཡིན་ནི། ཡང་ཚེ་རིང་མཚོ་ཟེར་གི། ཁྱོད་ཀན་ལྷོ་གི་བོད་ཟིག་ཡིན་ནི་ང་དེ་ཟེར། ཧའི། ཡང་མ་ནི་རེད། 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 ཡིན་ཐུབ་ཟེར། ད་ང་སེམས་ཟིག་དྲང་མོ་བཤད་ན་ད་ཧ་ལས་པ་བཙོག་པ་ཟིག་བཤད་ཀྱི་རེད་དེ་རེད། ད་འདི་མོ་ཉེ་མ་ཟིག་གི་ངན་སོ་ནི་ང་གདོང་གི་རྣམ་འགྱུར་ཟིག་ན་འགྱུར་མི་ཉན་གི་མོ་འདྲ་བསམ་སོང་། དེ་ད་ཁྱོད་བོད་ཟིག་ནི་ཉེ་མང་ས་ཟིག་ནི་ཁྱོད་བོད་ཟིག་ནི་འདྲ་ཟིག་དེ་ནང་ཟིག་ནི་ཁེ་རེ་འདྲ་ག་རེ་འོང་དུས་ད་སོ་ཧ་ལས་པ་ཅིག་ཏུ་ལར་རྒྱ་དུ་མི་འཛིན་འཛིན་རང་མེད་ནི་འདྲ་ཟིག་ད་ཤ་ར་ཤ་སང་རིག་སང་ཟིག་ནི་ད་དུ་བཟང་ཡོད་ཡོང་ནི་ཟིག་རེད། དེ་བཀོད་པ་མེད་གི། དེ་ཡིམ་དམ་པ་དེ་རྣམ་པ་ཚོའི་མགོ་དུ་མོ་ཟིག་མི་ཡོང་ནི་མོ་ལམ་འདྲ་རེད། ད་དུ་ཁྱེད་ཆོ་ར་སྐབས་ཐོག་དེ་བར་གྱི་དུ་མོ་ཟིག་ཡིན་གྱི་རེད། དེ་མོ་དཔེ་མི་དཔེ། ཡིན་འགྲོ་ཟེར་ཙི་གེ་ཟིག་སྐད་པ་ཟོ་ཙི་གེ་ཟིག་གྲང་ཧ་བི་ད་དང་ཡིན་ཟེར། དུ་ཁྱོད་ང་ཤོ་ལ་བཏང་འདྲ་ཆག་མི་སྐྱོན་དུ་ཟེར། དུ་ད་ཁིར་གི་སྒོ་ར་དུ་ཟོ་རྒྱབ་བཏང་ཡིན། ང་དུ་ཟེར་གི། ཁྱོད་འདི་སྐྲན་ནད་རེད། དུ་གི་སྤྱིར་གི་ཁྱོའི་སྐྲན་ནད་འདི་ད་ཧོ་གི་དུས་ཚོད་ཧ་ལས་པ་ཐུང་ཐུང་ཟིག་རེད་ཟེར། ད་སྐྲན་ནད་ཟེར་རྒྱུ་འདི་ལོ་དུ་མ་ཟིག་ནད་ཆུང་ཆུང་ཟིག་ལོ་ཡུར་ཟིག་ད་སྣང་མེད་ལ་བཞག་སྤྱིར་བཞག་དུ་གི་ད་ནད་དེ་ཇེ་ཆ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 ེ་བར་ཟིག་ད་མགོ་ཤོར་སོང་དུ་གི་ད་སྐྲན་ནད་ལོག་རྒྱུ་ནི་དེ་མོ་ཡིན་ནི་རེད། འོན་ཀྱང་ཁྱོད་འདི་ཧ་ལས་པ་དུས་ཚོད་ཐུང་ཐུང་ནང་གློ་བུར་གི་སྐྲན་ནད་གི་སྤྱིར་སྐད་ཞིག་བཏང་ན་དེ་མོ་ཟིག་རེད། དེ་གི་སྐྲན་ནད་སྤྱིར་ཡིན་གྱི་ན་སྐྲན་ནད་འདི་བྱུང་བའི་དུས་ཚོད་ཐུང་ཐུང་ཟིག་ན་དེ་སྐྲག་དགོས་ནི་མ་རེད་དྲ། འོན་ཀྱང་ཁྱོའི་སྐྲན་ནད་འདི་དེ་རིང་ཉི་མ་གཅིག་ག་སྤྱིར་བཏང་ན་སང་ཉིན་རབ་ཟིག་ཡར་མཐོ་དོན། སང་ཉིན་ཉི་མ་གཅིག་ག་སྤྱིར་བཏང་ན་གནངས་ཉིན་ཡང་ཧ་ལས་པ་ཡར་མཐོ་དོན། དེ་མོ་མགྱོགས་མོ་ཅན་ཟིག་རེད། ད་ཁོ་ཚོ་གི་བཤད་ན་急性ཟེར་གི་རེད་ད། རྒྱ་སྐད་གི་བཤད་ན་急性ཟེར་གི་རེད་ད། ཧ་ལས་པ་མྱུར་མོ་ཅན་ཟིག་རེད། དེ་ཅན་གི་ད། ཆུ་ནད་ཐོ་རིགས་ཀྱི་ནང་ན་ད་དེ་ངའི་ཐོབ་དཔང་འདྲ་བོ་ལ་ཁ་ཅིག་བྲི་དུས་ད་སོ། སྨན་པ་གི་གློག་ལེབ་ཀྱི་ལ་ཁ་ན་ངའི་ལྟག་ཕྱོགས་ཀྱི་མཇུག་འབྲས་ཚང་མ་ཤར་རེ་འདུག་ཐ་ན་ངའི་ཉིན་ཟླ་ཉིན་ཟླ་ཁྲག་བླངས་ནོ་ར་ཉིན་ཟླ་ཉིན་ཟླ་རྒྱ་མ་ཚད་ནོ་ཚང་མ་ཤར་རེ་འདུག་གི། ཁྱོད་ཅིག་ལྟོས་ར་གཟའ་འཁོར་གཅིག་གི་ནང་ཁྱོད་ཤ་རྒྱ་མ་དགུ་རེ་ཡར་ཇེ་མཐོ་ཡོང་གོ་གི། ད་ཁྱོད་སྲན་མ་ཁྱོད་ཤ་བསགས་གོ་གི་བསམ་ནི་ཤ་བསགས་ནི་མ་རེད། ཁྱོད་སྐྱང་ནི་རེད་ད་ཟེར་གི་ང་། གཟའ་འཁོར་གཅིག་གི་ནང་ཁྱོད་ཤ་རྒྱ་མ་དགུ་རེ་ཡར་བསགས་གོ་གི། དེ་བྱས་བཏང་ན་ཉི་མ་གཅིག་གི་ནང་ཤ་རྒྱ་མ་ཆི་དོག་གཅིག་གཅིག་ཚེག་གཅིག་གཅིག་མ་གཅིག་དོག་གོ་ཁྱོད་ཡར་སྐྱང་དོག་གི་དེ་ཟེར། ཧ་ལས་པ་ཚབས་ཆེན་རེད། དེ་གི་ད་ཁྱོད་ནད་འདི་ད་ཁོ་ཆོ་འདི་གི་བལྟས་ན། ད་ཁྱོད་ནད་འདི་སྨན་བཅོས་འགྲོ་བྱེད་སྟངས་གཉིས་ཡོད་ནི་རེད་ཟེར། ད་དང་པོ་དེ་ཆི་ཟེར་གོ་འགྲོ་གོ། སྨན་གི་ལ་ཁ་ནས་སྨན་བཅོས་བྱེད་སྟངས་དེ་རེད། ད་ངས་ཁྱོད་འདི་ནས་རྒྱ་སྐད་གི་བཤད་ན་花疗ཟེར་ས་ཡོད་ཀ། དེ་དོག་ཡིས་བཏང་ན་སྨན་དོག་དེ་ཡེ་གོ་ནི་རེད་ཟེར། ངོ་སོ་དེ་དོག་ཡིས་མ་མྱོང་། དེ་གི་ཆི་ཟིག་ཡེ་གོ་ནི་མི་ཤེས་དར། སྐྱ་ར་དེ་ཚང་མ་ཕུད་དེ། དེ་གི་ཤ་ཧ་ལས་པ་སྐམ་པོ་ཆགས་གི། ད་ཅིག་ཅིག་ཚ་རོ་ཟི་ཟེར་གི། དེ་མོ་ཡེ་དགོས་ནི་རེད་ཟེར། དེ་རེད། དེ་གི་གཅིག་དེ་ད་ཁྱོད་ལོ་ཧ་ལས་པ་ཆུང་གི། འདི་ཙི་གེ་ཟིག་ཆི་འགྲོ་ཟེར་གོ། ད་ཁྱོད་ལོ་ཚོད་འདི་ཚོ་བལྟས་ན་འདི་ཕལ་ཆེར་ཙི་གེ་ཟིག་འདེམས་ནི་མང་རྒྱུ་རེད་ཟེར། ད་ནད་པ་ཟིག་མཚོན་ན་ཟེར་གོ་ག། དེ་གི་ད་དེ་花疗ཅན་པོ་དེ་ཡིས་བཏང་ན་ད་ལོ་ད་ཅིག་གཅིག་ནས་གཉིས། ད་ཨ་ཐུར་གི་མང་ན་ད་ལོ་ཅིག་གསུམ་ཟེར་གོ་ག། ད་དེ་མོ་ཟིག་གི་རིན་གོང་མ་གཏོགས་ད་ཕལ་ཆེར་བ་རྒྱུ་མ་རེད་དེ་ཟེར་གི། དེ་གི་ངས་ཐག་དང་པོ་བྱས་ནི་ཡིན། སྐྲན་ནད་འདྲ་ར་དེ་མོ་མྱུར་མོ་ཟིག་ཡོད་ནོ། ཁྱེད་ཕལ་ཆེར་མགོ་མ་གོ་ནི་ཡིན་རྒྱུ་རེད། སྐད་ཆ་གི་མགོ་མཇུག་བར་གསུམ་གོ་དུས་དེ་གི་ཡ་མཚན་སྐྱེས་ན་ཧྲ་ནི་རེད། དེ་གི་ཟིག་དེ་གི་ད་ད་རུང་ཅིག་སྨན་བཅོས་འགྲོ་བྱེད་སྟངས་ད་རུང་ཁེར་ཟིག་ཡོད་ནི་རེད། དེ་ཁེར་རོ་ད་ཅིག་གཤག་བཅོས་ཡེད་དགོས་ནི་རེད། གཤག་བཅོས་ཧ་ལས་པ་ཚད་དེ་མཐོན་པོ་ཡིན་ནི། ད་ཁིར་གི་ཚད་རིམ་འགྲོ་དེ་གཤག་བཅོས་ཡིན་ནོ་གི་ཚད་རིམ་འགྲོ་ཁིར་གི་རྩི་རྒྱུ་བཟོ་གི། གཅིག་ནས་10ཐམ་པ་དེ་མོ་རྩི་རྒྱུ་བཟོ། ད་10ཐམ་པ་བོ་ནང་གི་ད་ཚད་རིམ་དང་པོ་ང་དེ་བརྒྱབ་མེད་གི་ཟེར། ང་ཚད་རིམ་གཉིས་པ་མོ་རེད་ཟེར། ཚད་རིམ་གཉིས་པ་མོ་བརྒྱབ་འདུག་གོ་གི་ཟེར། དེ་ཅན་གི་ད་ཁྱོད་རང་ཉིད་ཀྱི་སེམས་ཁམས་ཧ་ལས་པ་འགྱུར་ལྡོག་ཆེ་ནི་རེད། ད་ཆི་ཟེར་གོ་ནོ། ཁིར་གི་དེ་ཐད་ཀར་གི་ཅིག་ཞིབ་ཞིང་ཕྲ་བ་གོ་གསལ་བཤད་འགྲོ་ཡོང་ན། ད་ང་བུད་མེད་ཟིག་རེད་མོ་རེད་ལ། ད་འདི་ང་མ་ཁོག་རེད་ལ། མ་ཁོག་ན་མ་གཞི་ད་ཅི་ག་ཧ་ལས་པ་མང་ག་བུར་ནོ་ཟེར་གྱི་ཁ་འདྲ་འདྲ་ད་དེ་མོ་ཧ་ལས་པ་མང་གི་མོ། དེར་ཀ་ཚང་མ་ལེན་དགོས་ཟེར། ད་ཏོག་གཏོང་དགོས་ཟེར། དེར་ཀ་ཚང་མ་བླངས་ཡིན། དེ་གི་ད་འདི་ངི་མ་ཁོག་ཟིག་ཡིན་གྱི་ན། ད་མ་ཁོག་གི་ད་སྤྱིར་པོག་འདྲ་བོ་ཤུན་པོག་ཁུར་ཟིག་ད་འདི་གི་བཀག་དགོས་ཟེར། ད་ཁྱོད་དེ་ངང་ལག་ཟིག་ཡིན་གྱི་ན་ངང་ལག་གི་ཤུབས་འདྲ་འདི་གི་བཀག་དགོས་ཟེར། ད་མ་ཁོག་ཡོངས་རྫོགས་གོ་གི་ད་ཤ་ཟིག་ཧྲབ་ཧྲབ་ཟིག་ད་གཞི་ནས་མགོ་མཇུག་བར་གསུམ་དེ་གི་བཀོག་དང་ལེན་དགོས་ཟེར། དེ་གི་ཞིག་བཏང་ན་ད་གཟོད་ད་དེ་དེ་ཆི་ཟེར་གོ། དུག་སེལ་གི་ད་ཁོག་གི་སྐྲན་ནད་གི་དེ་ད་ག་ས་གང་སྐྲན་ནད་ཙག་ཙིག་ཙག་ཙིག་ཆགས་དོན་དེ་གི་དེ་ད་རྩ་བ་འགྲོ་གནས་སྐབས་གི་འཇོམས་ཐུབ་ནི་རེད། དེ་སི་ད་སྡོང་བོ་འདྲ་ཉིད་གི་རྩད་པ་འགྲོ་བླངས་བཏང་ནི་རེད་ཡ། འདི་ད་ཧ་ལས་པ་ན་ཟུག་ཆེ་ནི་རེད་སི། དེ་གི་ད་རུང་ཁྱོད་གཤག་བཅོས་ཐེངས་མ་ཁེར་ཟིག་ཡིན་ན་ར་བ་རྒྱུ་མ་རེད། གཤག་བཅོས་ཧ་ལས་པ་དུས་ཚོད་ཐུང་ཐུང་ཟིག་ནང་གཤག་བཅོས་ཧ་ལས་པ་ཐེངས་མ་མང་བོ་ཡེད་དགོས་ཀྱི་རེད། དེ་ཟེར་གི། ད་ངས་ཁྱོད་དྲང་མོ་མི་བཤད་ལ་ཆེད་དུ་སྲོག་གི་ཉེན་ཁ་ཐུག་དུས་ད་སོ་ཀླད་པའི་ནང་ཅིག་དུས་ཚོད་ཙི་གེ་ཟིག་ཇེ་རིང་རང་གི་གསོན་རྒྱུ་གི་དུས་ཚོད་འདི་ཙི་གེ་ཟིག་ཇེ་རིང་བཏང་ན་ཨེ་བ་དེ་བཞག་ས་དྲང་མོ་བཤད་ན་རེ་བ་ཡོད་གི། ཡིན་བདེན་པ་མེད་གི་ན། ད་གི་ཨེ་ཁྱོད་སོང་ཁོང་དུ་ཁིར་གི་སློབ་དཔོན་གི་སྐར་མ་དྲག་རྩལ་སློབ་གི་སོང་དུས་ད་སོ་ཡིན་ད། སློབ་དཔོན་ནི་དེ་དག་སྦྱོང་ན་ཚེ་ཐག་རིང་ནི་རེད་ཟེར་གྱི་ཟིག་བ་ཉི་དང་། ད་ངས་སྨན་པ་དེ་གི་དྲིས་ཡ། དེ་ན་གཤག་བཅོས་ཡིན་ནོ་གི་ཐབས་ལམ་འདི་སྐོར་ཞིག་བཏང་ན་ང་ཆི་མོ་ཟིག་གསོན་ཐུབ་ཀྱི་རེད། ང་དེ་ཟེར། ད་ཁིར་གི་ཟེར་རྒྱུ་གཤག་བཅོས་ཐེངས་མ་མང་བོ་ཡིན་ཡེད་དགོས་ནི་རེད། ཁྱེད་ཀ་སྡུག་ར་ཧ་ལས་པ་ཆེ་རྒྱུ་རེད། འདི་གཤག་བཅོས་རང་ཁའི་གཤག་བཅོས་ཆ་ངི་ཆུང་ངེ་དེ་མོ་ཡིན་ནི་མ་རེད། ཧ་ལས་པ་གཤག་བཅོས་ལྗིད་མོ་ཏག་ཏག་རེད། ད་གི་ཁྱོད་གཤག་བཅོས་ཐེངས་མ་ཁེར་རེ་ཡིན་ན་ད་ཟླ་བ་དྲུག་བདུན་བདུན་རྗེས་བཟོ་དེ་མོ་ཟིག་གཞི་ནས་ཡར་ལངས་ཐུབ་ཀྱི་མ་རེད། གཤག་བཅོས་ཚང་མ་ཡེད་ཚར་དུས་ད་སོ་ལམ་སང་ཁྱོད་ལོ་གསུམ་ཡར་ལངས་ཐུབ་ནི་མ་རེད། ང་དེ་ཟེར། ད་ཅིག་སྤྱིར་བཏང་གི་རང་གི་འཚོ་བ་རོལ་ཐུབ་ནི་མ་རེད་དེ་ཟེར། ད་ཅིག་ཧྲང་རེ་ཧྲང་འགྱོ་རྒྱུ་ཁ་འདྲ་འདྲ། ཟ་མ་གང་འདུག་གི་ཟ་རྒྱུ་འདྲ་འདྲ་དེ་མོ་བ་ནི་མ་རེད་དེ་ཟེར། ད་ལོ་ལྔ་ཆི་མོ་ཟིག་གསོན་ཐུབ་གི་ཟེར་རེད་ལ། ད་དྲང་མོ་བཤད་ན་སེམས་ནས་རྩིས་ཁྲིག་འདྲ་བོ་རྒྱག་དགོས། རང་གི་གསོན་ཚད་ཀྱི་དུས་ཚོད་འདྲ་བོ་ཟེར་དགོས་པ། ད་ཅིག་ཟླ་བ་གཅིག་གམ་ལོ་གཅིག་གི་ཇེ་རིང་སོང་ན་རེ་བཞག་རེད་ལ། ད་ཁིར་གི་ཟེར་རྒྱུ། ད་གཤག་བཅོས་འདི་ཚང་མ་ཡེད་ཨ་ཆོ་གི་ལྟར། མཇུག་འབྲས་ར་དེ་ཚོ་ཡག་དེ་མོ་ཞིག་བཏང་ན། ད་ལོ་3་ནས་5། དེ་མོ་ཟིག་ཁྱོད་གསོན་ཐུབ་ནི་རེད། ད་ལོ་3་ནས་5་འདི་གསོན་ཐུབ་རྒྱུ་ར་ད་ཁོ་ཆོ་བརྒྱ་ཆ་གི་35་ནས་བརྒྱ་ཆ་གི་40་གི་ད་གདེང་ཚོད་མ་གཏོགས་ཁོ་ཆོ་མེད་གི་ང་དེ་ཟེར། ད་ངས་འདང་ཟིག་རྒྱག་རེད། ལས་དབང་ནི་བཙོག་གི། ངས་འདི་ཕྱི་སོ་ན་བརྩམས་ཆོས་ཟིག་བཞག་བཞག་བ། ཁྱེད་ཧ་ལས་པ་ལས་དབང་བཙོག་གི། ཁྱོད་རང་ཉིད་ཀྱི་མི་ཚེ་གི་ཁྲོད་ནས་ཁྱེད་ཧ་ལས་པ་ལས་དབང་བཙོག་གི་བསམ་འདོད་རེད་ད་སོ། ཁྱེད་ཁྱོད་རང་ཉིད་ཀྱི་སྙིང་སྟོབས་དེ་ལ་ཚོད་ལྟ་ཟིག་བྱོས་ར། སྙིང་སྟོབས་གི་ར་ཁྱོད་སྒོ་མོ་གཞན་ཟིག་ཕྱེ་ནི་རེད། ངས་དེ་ཟིག་བརྩམས་ཆོས་ཟིག་བཞག་བཞག་བ། བརྩམས་ཆོས་འདི་ང་སྐྲ་ནན་འདི་གི་སེམས་གི་མྱོང་ཚོར་ཟིག་ཐོབ་གི་བཞག་བཏང་ནི་ཡིན། དེ་གི་ད་ངས་སྨན་པས་ང་དུག་ཡིན་འགྲོ་ཟེར་གི། ད་ངས་འདང་ཟིག་རྒྱབ། ད་ལོ་3་ནས་5་དོ། ད་ལྟ་ཅིག་སྙིང་སྟོབས་གི་རང་གི་སྙིང་སྟོབས་དེ་བེད་སྤྱོད་འགྲོ་ཡི་ད་དང་། འགྲན་ཟིག་འཛུགས་ར་འདྲ་བསམ་སོང་། བདེན་པ་ཁེར་རེད་ལ། ཁོ་འདྲ་བོ་ཅང་མ་བྱེད་ད། སྨན་པ་གི་ཆེས་མ་མཐར་བརྒྱ་ཆ་གི་35་ནས་བརྒྱ་ཆ་40་ཡོད་གི་ཟིག་བཞག་གོ་ག་དེ་གི་ད་དེ་ད་སྐབས་ཐོག་དེ་སྙིང་སྟོབས་དེ་མི་ཡོད་ཁ་མེད་རེད། ད་སྙིང་སྟོབས་མ་གཏོགས་ད་ང་ཅང་ར་ལྷག་མེད་ཀ་དེ་གི་ད་ཅིག་སྙིང་སྟོབས་གི་ཙི་གི་ཟིག་འགྲན་ཟིག་འཛུགས་ར་ད། བ་ན་ར་དེ་ཡིན། མ་ན་ར་དེ་ཡིན་བསམ་སོང་། ཨོ་ཡ། དེ་ར་ད་ངས་གཤག་བཅོས་ཡེད་ཐང་ངི་དེ་ཟེར། དེ་གི་སྨན་པ་གི་ཁྱོད་བཟའ་ཚང་ཤེས་ཨེ་ཡོད་ཟེར། ཡོད་ཟེར། ཁྱོད་ཞ་ཡི་དུ་ཡོད་ཟེར། ཞ་ཡི་གཉིས་ཡོད། ཞ་ཡི་ཆེ་བོ་ཞི་ལི་ཟིག་ཡིན། ཆུང་བོ་ཞི་མོ་ཟིག་ཡིན་དེ་ཟེར། ཨོ་ད་ཧ་ལས་པ་ད་ཁྱོད་དེ་ཟེར་བཏང་ན་ག་རེ་ད། ད་ཁྱོད་གཤག་བཅོས་ཡེད་ལ་ཟེར་ན་ར་ཁོ་ཞིག་གི་སེམས་ནས་རབ་ཟིག་མ་ར་བདེ་ད། ད་ཁོ་ཆོ་སྨན་པ་ཟིག་ག་མཚོན་ན་དང་པོ་ནད་པ་གི་ཚེ་སྲོག་འདང་རྒྱག་དགོས་ནི་རེད། དེ་གི་ད་ནད་པ་གི་མི་ཚེ་གི་བདེ་སྐྱིད་ལ་འདང་རྒྱག་དགོས་ནི་རེད། དེ་གི་ནད་པ་གི་ཁྱིམ་ཚང་བདེ་སྐྱིད་ལ་འདང་རྒྱག་དགོས་ནི་རེད། ད་གཟོད་ཆེས་མཐའ་མཇུག་ད་ཁོ་ཚོ་གི་ནད་པ་གི་དཔལ་འབྱོར་ལ་འདང་རྒྱག་དགོས་ནི་རེད། ང་དེ་ཟེར། ད་ཁྱོད་བུ་སྣོད་འདྲ་འདི་ཚོ་ཚང་མ་བླངས་དེ་གི་བཏང་དེ། དེ་གི་བཏང་དེ་ད་སོ། ད་ཚེ་ཐོག་འདི་ནས་ཨ་མ་ཡང་ཕྱིར་ཅིག་ཨ་མ་ཟིག་ལོག་འཇུག་གི་དེ་ད་ཚེ་ཐོག་འདི་ནས་ཡེ་ནས་ད་ལས་དབང་མེད་སོང་ནི་རེད། དེ་ཅན་གི་ད་ཁོ་ཆོ་གི་ཅིག་ཁྱོད་ཚེ་སྲོག་ཉེན་ཁ་མེད་ནོ་གི་གནས་ཚུལ་འགོག་ནས་འདི་མོ་འདི་ར་ཁོ་ཆོ་གི་ནད་པ་གི་སྐད་ལ་འདང་རྒྱག་དགོས་ནི་རེད། རེད་ར་ད་ཁྱོད་བུ་རྒྱུད་ཡོད་ན་ད་ཧ་ལས་པ་ཡག་གི། དེ་ན་ད་ཁོ་ཆོ་གི་འདི་གི་ད་རུང་ཚོགས་འདུ་འཚོགས་དགོས། ཁོ་ཆོ་ཚན་ཁག་སོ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 ་གི་ད་ང་སྐབས་ཐོག་དེ་ཁྱོད་གི་འདི་ཆི་ཟེར་གོ་འགྲོ་གི། མཆིན་པ་ར་མཚེར་བ་མ་གཏོགས་ཚང་མ་ནད་པ་གི་གྱུར་འདུག་ག་ད་གི་ད་དེ་ཚོ་ད། ད་དེ་ཁོག་ར་ཁོག་གི་དེར་ག་ར་ཅིག་ཚན་ཁག་མི་གཅིག་ནི་འདྲ་ན་དེ་མོ་གི་སྨན་པ་ར་ག་ར་དེ་གི་མི་གཅིག་ཟ་བ། དེ་གི་ད་ཚན་ཁག་སོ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 ་གི་སྨན་པ་ར་ག་ཆེད་མཁས་པ་ར་ག་ཁོ་ཆོ་བོས་བསྡད་དང་། ཁོ་ཆོ་ཚོགས་འདུ་ཉི་མ་ཕལ་ཆེར་ཉི་མ་གཉིས་ནས་གསུམ་འདྲ་ཟིག་ཕལ་ཆེར་འཚོགས་དགོས་ནི་རེད། དེ་གི་ད། ད་ཅིག་གཤག་བཅོས་དེ་ནམ་ཡེད་ནི་ན། གཤག་བཅོས་ཆི་གི་ཡེད་ནི་ན། གློ་གི་གཤག་བཅོས་ཡེད་ནི་ན། ལག་པ་གི་གཤག་བཅོས་ཡེད་ནི་ན། ད་ཕལ་ཆེར་གློ་གི་གཤག་བཅོས་ཡིན་རྒྱུ་རེད། ཁྱོད་ཧ་ལས་པ་བྱང་འདུག་གི། དེ་གི་ཕལ་ཆེར་གློ་གི་གཤག་བཅོས་ཡིན་རྒྱུ་རེད། དེ་གི་ད་གློ་གི་གཤག་བཅོས་ཡིན་ན་ཁྱོད་ཧ་ལས་པ་བྱང་འདུག་གི། ཁྱོད་ཆི་ཟེར་གོ་འགྲོ་གི། ཁྲག་རྩ་ཚང་མ་ད་ཅིག་དབུགས་ལྒང་གི་ལྟ་ཡིན་འདུག་ཡིན་ཐར་འདུག་གི། ཁྲག་རྩ་ཚང་མ་དེ་གི་ད་ཅིག་ཙི་གེ་ཙི་གེ་ཟིག་སེམས་ཆུང་མ་ཡེད་ད་སོ་ཁྲག་རྩ་ཟིག་ཆད་དེ་གི་དེ་ད་སོ་ཁྱོད་ཁྲག་ཡང་བདེ་ཐང་མ་རེད། དེ་ཅན་གི་ཡང་ཁོག་ར་ཁོག་ན་ཧ་ལས་པ་རྨ་ཡེ་བཞག་ནི་རེད། ད་ཁོ་ཆོ་གཤག་བཅོས་ག་ས་གང་གི་ཅི་ག་ར་གི་བྲིས་དེ་གི་ད་དེ་ཁྱོད་ཁྲག་རྩ་དེ་ཙི་གེ་ཟིག་ཐོ་མ་ཐུག་ཅིག་ཆག་ཟིག་ལ་ལང་ཅིག་སྐྱིད་དེ་ད་སོ་ཡང་ཕྱིར་ནད་ལོག་ཡེད་ཀྱི་རེད། དེ་ཁོ་ཚོ་དེ་ཧ་ལས་པ་སྐྲག་གི། དེ་གི་ད་དེ་མོ་དེ་ནད་ལོག་ཁྲག་རྩ་ར་དེ་ཚོ་སེམས་ཆུང་མ་ཡེད་སྟབས་དང་ཆད་སོང་། དེ་མོ་ཡིན་ན་ད་ཁོ་ཆོ་གི་པེ་ཧྲང་ཀོང་གི་སྨན་ཁང་ར་ག་འབྲེལ་བ་བྱས་བརྙན་ལམ་ནས་ཁོ་ཆོ་གི་མཉམ་འབྲེལ་བྱས་ཁྱོད་གཤག་བཅོས་ཡེད་དགོས། ད་དེ་ཆི་ཟེར་གོ་ནི་རེད་བོ། དཔེ་ལེན་རྒྱུ་གི་ངི་ཆོ་ཞིང་ཆེན་གི་སྨན་པ་ར་གི་ང་འདི་གི་གཤག་བཅོས་ཡེད་གོ་གི་མི་རེད་ལ། དཔེ་ལེན་རྒྱུ་གི་ང་ཅིག་གཤག་བཅོས་ཡེད་གོ་ནོ་བར་ནས་གནད་དོན་ཟིག་བྱུང་བཏང་ན་ཁིར་ཆོ་གི་པེ་ཅིང་གི་སྨན་ཁང་འདྲ་ན། ཧྲང་ཧའེ་གི་སྨན་ཁང་འདྲ་ན། ཀོང་ཀྲོའུ་གི་སྨན་ཁང་འདྲ་ན། དེ་མོ་ཟིག་གི་གཟུགས་མཐོང་ག་རེ་ད་བཏང་ཡིན། ད་ཁི་ཆོ་མཉམ་འབྲེལ་འདྲ་བོ་ཡོད་ཀ། ཕན་ཚུན་ན་མཛུབ་སྟོན་འདྲ་བོ་ཡེད་དེ་གི་གཤག་བཅོས་ཡེད་རྒྱུ་ད་དེ་མོ་ཟིག་ཕལ་ཆེར་དེ་རེད། ད་ངས་ཁྱོད་ཧ་ལས་པ་ད་སྨན་པ་ཆོ་དེ་མོ་བཤད་སྟངས་ཟིག་ཡོད་གི། ད་ཅིག་ཐ་སྙད་ཟིག་ཧ་ལས་པ་གསར་བ་གོ་མ་མྱོང་ནི་ཟིག་བཀོལ་སྤྱོད་བྱེད་དར། ད་ངས་ཁྱོད་དེ་བཤད་ནི་ར་མི་ཉན་གི་རེད། ད་ཅིག་ཨ་ཆོ་གི་ཕན་ཚུན་གི་གོ་ནི་འདྲ་བོ་ཡེད་བཤད་ན་ད་དེ་མོ་ཟིག་རེད། མཉམ་འབྲེལ་འདྲ་བོ་ཡེད་གཤག་བཅོས་ཡེད་དགོས་གི། དེ་མོ་ར་ཡེད་དགོས་ཐུག་ན་ཐང་ད་ཟེར་གི། དེ་གི་ད་ཁྱོད་གཤག་བཅོས་འདི་ཚོ་ཧ་ལས་པ་ཛ་དྲག་ཅན་གི་གཤག་བཅོས་རེད། སྒོར་མོ་ར་དེ་ཚོ་ད། ཡན་ཁྲིན་ཧྲུའུ་ཧྲུའུ། ད་དེ་རེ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 ད། འདི་ཤོད་འགྲོ་འདྲི་ཟེར་རྒྱུ་རྐང་ཁྲིག་རེད། དེ་རེད་དེ་རེད། དེ་གི་དེ་ཁྱོད་ སྒོར་མོ་དེ་ལ་དེ་མཚམས་གི་གྲ་སྒྲིག་བྱོས་ཟེར་གི། ད་གི་ད་ཁྱོད་ཁྱེད་གི་ཁྱིམ་བདག་རིགས་ཀ་ད་གི་འདི་གི་འདི་ཆི་ཟེར་གི་བོ། ཁ་པར་གྱི་བ་ནས་ད་ཕྱག་ཟེར་ད་ཟེར་གི། ད་ཁྱེད་གི་ཁྱིམ་བདག་ཆ་ཚང་མ་ཕྱག་ཟེར་ཟེར་གི། ད་བ་ཡ་ཟེར། ད་ང་སྨན་ཁང་དེ་སྙིང་རྗེ་སྨན་པའི་གམ་ནས་ཡར་ལངས་ཡིན། ད་དེ་དུས་ད་སོ་ཅིག་ང་ཅིག་སྐྲན་ནད་དུ་གོ་ཧོ་གི་དེ་མོ་གི་ཅིག་ན་ཟུག་ར་དེ་མོ་གི་ཅིག་མཚར་བོ་དེ་མོ་ལོག་ནི་མ་རེད། འགྱོ་ནི་ཐུབ་ཟ་ནི་ཐུབ། ད་ཅིག་ཆི་ཟེར་དགོས་ན་ཧ་ལས་པ་ཐང་ཆད་ལས་ཧ་ལས་པ་སྤྱང་འདུག་གོ་ཀ། སྤྱང་མོ་ཐང་ཆད་གི་ད་ཙི་གེ་ཙི་གེ་སོང་ན་རྔུལ་ཆུ་བཞུར་རེ་དེ་གི་དེ་གི་ཅིག་འདི་གི་མ་ར་འདི་གི་ཉ་བཏང་ངེ། སྙིང་གོ་དམའ་མོ་བཞག་འདི་གི་ཉ་བཏང་ན། ད་འདི་གི་མྱི་ཟིག་ག་བལྟས་ན་ད་མྱི་རིགས་ཀ་འདི་གི་ཡ་ར་དྲང་ངེ་ལངས་འདུག་ནི་གི་ཉག་ཟིག་ཏུ་ཡོད། འདི་གི་ཡ་ར་ལངས་བཏང་ན་ང་སྤྱང་རྒྱུ་མང་སོང་། ད་འདི་བརྩམས་ཆོས་དང་པོ་ར་གཉིས་པ་གཉིས་ལ་ཁ་ན་ང་ཧ་ལས་པ་སྤྱང་འདུག་འདི་གི་བརྙན་པར་ཟིག་ཡོད། སྤྱང་རྒྱུ་མང་སོང་། འདི་ཤ་འདི་འདི་གི་སྙིག་འདི་འདི་ཡ་ར་བཙིར་འོང་། མྱི་འདི་གི་ལངས་མེད་མེད་གི་གོ་ལ་ཅི་མྱི་དོག་འདི་གི་འཕྲལ་ལ་སྐྱེས་བསྡད་ནི་དེ་མོ་ཟིག་རེད། ཅིག་མྱི་གི་དབྱིབས་བཟོ་ར་ཅིག་ཙིག་ཟིག་འགྱུར་བསྡད་ནི་རེད། ངི་སྙིག་ལམ་ན་གྲུ་བཞི་མ་འདྲ་ནི་དེ་མོ་ཟིག་ལོག་བསྡད་གི། ང་སྤྱང་རྒྱུ་མང་སོང་ཡོད་ལ་ཅི། དེ་གི་ཅང་ཅིག་ཧ་ལས་པ་ཟེར་རེ་ཅིག་འགྱོ་མི་ཐུབ་ན་འདྲ་འདྲ་ཅིག་མཚར་བོ་ལོག་དོན་དེ་མོ་ཟིག་མ་རེད། དེ་སྐྲ་ཧ་ལས་པ་ཤིག་གི་ད་ང་སྐྲ་བཟོ་འདི་ཕྱི་ཚོ་བརྩམས་ཆོས་ནང་ན་ཡོད་ནི་རེད། སྐྲ་བཟོ་ཤི་དེ་འདི་དུག་དང་འདྲ་དེ་མོ་སྐྲ་ཧ་ལས་པ་ཤིག་གི། དེ་མ་གཏོགས་དེ་ཅང་ཅིག་ཟེར་རེ་ཅིག་ཨ་ཟེར་ཅིག་དེ་མོ་ཟིག་མ་རེད། ད་གི་སྒོ་ཐ་ར་ཅིག་སྨན་པ་གཞུང་སྒྲུབ་ཁང་སྒོ་ནས་སྒོ་ཐ་ར་ཅིག་འབུད་ད་ཟེར་ཡ་རེད། ད་སྨན་པ་ཁྱོད་དགུ་ཐོག་གི་སྐྲན་ནད་ཚན་ཁག་དེ་ནད་ཁང་ནང་སོང་འདུག་དགོས་འགྲོ། ཁྱོད་ཅང་མ་འཇུག་ཨོ་ཡ་ཟེར། ང་ཡིམ་འཇོག་གི་ནི་རེད་ལ། ད་གི་ཨོ་ཡ་འགྲོ་ཟེར། སྟག་ཤོད་འཇིགས་འདྲེ་ནང་ཨ་ར་ཚེ་རིང་མཚོ། ཁྱོད་དེ་ཡིན་གཅིག་མིན་ཡང་སྨན་ཁང་ནང་སོང་། ངས་ནད་གཡོག་མར་གི་ཁ་པར་རྒྱབ་བའི་ཁྱོད་སོང་ནད་ཁང་གི་ནང་ན་ནད་ཁྲིད་བཏང་ན་དེ་གི་ཉལ་ས་རེ་དེ་ཚོ་ཅིག་ཁྲིག་སེ་བཏང་ཞོག་ཁྱོད་དེ་ནང་སོང་ཡིན་གཅིག་མིན་ཡང་དགུ་ཐོག་རེ་དགུ་ཐོག་གི་བརྒྱད་པ་མི་ནང་སོང་འདྲ་ཡོད་འདྲ་དེ་ཟེར། ཨོ་ཡ་ཟེར། ཁྱོད་གཞན་པ་ཟིག་བུད་མ་འཇུ་ན་བུད་མ་འཇུ་ཧ་ལས་པ་དེ་ཟེར་གི། དེ་མི་འཇུ་ཟེར། ངའི་ཀླད་པའི་ནང་ར་ང་གཞན་པ་ཟིག་བུད་འཇུ་འཇུ་འདང་ཟིག་བེབ་རྒྱག་གི་མེད་འོ་དེ། དེ་སྙིང་རྗེ་གཞུག་ནས་ད་ཁིར་གི་ང་དེ་ཟེར་གི། རང་སྲོག་གཅོད་ནི་ར་གཅིག་ཟིག་སྨན་ཁང་ནང་ནས་མི་འདུག་གཅིག་ཟིག་འཆམ་མེད་བུད་གཅོད་ནི་དེ་མོ་ཁོ་ཧ་ལས་པ་མང་ཐུག་མྱོང་ཟིག་དེ་ཅང་གི་དེ་ཁོ་དེ་གི་ཟིག་ཁྱོད་བཤད་ནས་དེ་ཟེར་དེ་གཞུག་ནས་ང་ཅིག་བདེ་མོ་འགྲོ་ལོག་ན་ཁ་རེ་ཡང་ཅིག་ང་དེ་ཟེར། ང་ཅིག་ཞིང་ཆེན་སྨན་ཁང་འདྲ་དེ་གི་བར་ཟིག་ཡང་ཅིག་ཁིར་གི་སློབ་མ་དེ་ཆི་ཟེར་གོ་ན་སྨན་ཕྲུག་འགྲོ་ཆུང་ཆུང་ཞི་མོ་ཟིག་གོ་གི། དེ་དོག་ངི་ཞིག་ག་ངག་བཞག་གོ་གི། དེ་གི་ཚེ་རིང་མཚོ་ཟིག་གི་ཨོ་ཟེར་ན། ཨ་ཉན་འཇོ་དགེ་རྒན་གི་ང་ཆོས་ཞུས་ཟེར་གི་ཟེར། དེ་གི་ཨ་ཡ་ཟེར། ངི་ཉབ་སོང་། ངི་ཉབ་སོང་། སྒོ་བུ་དེ་ངི་ཞ་ཡི་ཧར་རྒན་གི་ང་ཁ་པར་བཏང་བཞག་ཉ་དང་སྟོབས་ཆེན་གི་ནང་ན་ཨ་དེབ་དེ་ཡི་དག་གི་ད་ཉན་གྱི་ལས་ཁྲི། ཁྱོད་སྟག་ཤོག་གི་འཇིགས་འདྲེ་སྒོ་ཡོང་ད་ཅང་ཟེར། ཨ་བོ་ཡོང་ད་ཟེར། ཁྱོད་སྨན་པའི་ཀ་མ་སོང་ཟེར། བུད་སོང་ཟེར། སྨན་པའི་ཀ་མ་སོང་ད་སོང་མར་དགོན། སྨན་པས་ཆི་ཟེར་གི་ཟེར། སྨན་པས་ང་གཤག་བཅོས་ཡེད་དགོས་ཟེར་གི། འདི་གི་ད་རུང་ཉི་མ་གཉིས་གསུམ་ཟིག་ག་ཁོ་ཆོ་གི་འདི་གི་ཚོགས་འདུ་རེ་འཚོགས་ཀྱི་ཡོད་གི་དེ་ཟེར། འདི་གི་གཤག་བཅོས་ཡེད་དགོས་ཟེར། ཨོ་རེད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 ། གཤག་བཅོས་ཆི་ཟིག་ཡེད་དགོས། ཁོག་ཟིག་ན་ཅིག་ལེན་གྱི་ཡོད་གི་དེ་མོ་ཟེར་གོ་གི། རེད་རེད་རེད། དེ་མོ་ཟེར་གོ་གི་དེ་ཟེར་དེར། ཨོ། ད་ལྟ་ན་ད་ག་རེ་གོ། སང་ཉིན་ང་ཡོང་བ། སང་ཉིན་ང་ཡུལ་བ་སོང་ཡི་ཁྱོད་ཅི་གར་དགོས་ཀྱི་བཟོ་ན་ང་སྐད་འཕྲིན་ནང་ཤོད་ལ་ཤག་ར། དེ་ངས་ཅི་གར་སྐད་ཆ་རེ་ངས་ལ་བ་ཟིག་གསོ་རེ་དུག་ཤི་ཡོང་བ་གོ་ཟེར། ཨོ་ཡ་ཟེར། དེ་ང་སྟོབས་ཆེན་གི་སློབ་ལུས་ཁིར་ག་ཧང་སང་བ་སློབ་ལུས། ཁྱོད་སྟག་ཤོག་གི་འཇིགས་འདྲེ་དེ་ང་ཅིག་གི་དྲ། ངས་ངི་སློབ་གྲོགས་ཅིག་སྐུར་ར་རེད། དེ་ཟེར་གི། ད་གི་ཨོ་ཡ་ཟེར། སྟག་ཤོག་གི་འཇིགས་འདྲེ་སྐུར་ད་ཁིར་གི། སྟག་ཤོག་གི་འཇིགས་འདྲེ་སྐུར། སྐར་མ་ཆ་གཅིག་འདི་ལོན་ཡོད་ཀྱི་མ་རེད། ཡིན་དང་སྐར་མ་ཆ་གཅིག་བཟོ་ལོན་ཨེ་ཡོད་ལ། ང་ཕྱིར་ཁ་པར་ཐོག་ཧང་སང་ལྕགས་འདུག་ཡོད་གི། དེ་གི་འདི་ང་གཉིས་ཀ་གཉེན་སྒྲིག་བྱས་ལོ། ད་ལྟ་ལོ་2026ལོ་གསར་དུས་ད་སོ་ང་གཉིས་གཉེན་སྒྲིག་བྱས་ཏག་ཏག་ལོ་20རེད། ལོ་20ཐམ་པ་རེད། དེ་ལོ་19ར་གཅིག་ག་འགྲོགས་བཏང་ཟིག་ཨ་ཧ་བོ། ཁིར་གི་ཁ་གདོང་ན་ངའི་ཁོག་རིག་ནི་དེ་མོ་རེད། དངོས་གནས་དྲང་ནས། དེ་གི་ཧ་ལས་པ་ཁིར་གི་ཚ་འདུག་ཁིར་གི་ཚ་བའི་ལྕགས་གི་ཡ་མཚན་ལོག་གདོང་ན་ངའི་ཁིར་གི་སྐད་གི་སྒྲ་གདངས་གི་ལ་ཁ་ནས་ཧ་གོ་གི། འདི་རུ་ད་རུང་ང་ཁ་པར་ཡོང་། ཁྱོད་གཅིག་དགོས་ནི་མ་རེད་གོ། དཔེ་གཅིག་དགོས་ནི་མ་རེད། ད་ད་སྐབས་གི་ཚན་རིག་འདི་མོ་དར་ད་གི་སྨན་པ་གི་ལག་རྩལ་འདི་མོ་ཟིག་ཡོད་གི། ཁྱོད་གཞི་ནས་གཅིག་དགོས་ནི་མ་རེད། འདི་ཟིག་ནད་ཆུང་ཆུང་རེད། ཤོང་ཤོང་ཤོང་། ད་འདི་ད་སྐབས་མཚོན་ནས་འོང་ན་ནད་ཆུང་ཆུང་ཡིན་ནི་རེད། སྨན་ཁང་དེ་མོ་ཆེ་ཟིག་ནང་ནང་བཞེས་བདེ་མོ་བྱེད། ཁྱོད་ཤོང་སེམས་ཁུར་ཡག་མ་འདུག་ཁྱོད་སེམས་ལ་ཅང་ར་ཤར་གི་མ་འདུག་ཨོ་ཡ་ཟེར་ཏེ་ང་སྐྲག་གི་མེད་ཟེར། དེ་ཁིར་ག་ཧང་སང་བ་སྐྲག་འདུག་གི། ད་རུང་ཁ་ཕྱིར་འཁོར། ང་ཁྱོད་མ་སྐྲག་ན་ཁྱོད་མ་སྐྲག་ཁྱོད་སེམས་ན་དཔེ་ག་གི་འདང་རྒྱག་གི་མ་འདུག་ཁྱོད་བསམ་བློ་ནང་ཅང་འཁོར་གི་མ་འདུག་ཚན་རིག་འདི་མོ་ཟིག་དར་ཡོད་གི། སྨན་པ་གི་ལག་རྩལ་འདི་མོ་ཟིག་ཧྲ་གི། དེ་གི་ཁྱོད་སྐྲག་མ་འོང་དེ་ཟེར་གི། ཨོ་ཡ་ཙི་ང་སྐྲག་གི་མེད་ཟེར། དེ་ཁ་པར་སྒོར་རྒྱབ་ཡང་ཁ་པར་ཐོན་ཐོན། ཁྱོད་མ་སྐྲག་གོ། ང་ཡོང་གོ་ཤོང་། ངས་འདི་ར་ན་རླངས་འཁོར་ཟུར་བསྐོར་གོ། ང་ཡོང་གོ། ང་ད་ཐོན་ན་ཡོང་། ཁྱོད་སྐྲག་གི་མ་འདུག་ཤོང་། སྐྲག་དགོས་ནི་མ་རེད། སྨན་ཁང་དེ་མོ་ཆེ་ཟིག་ནང་ཐོན་འདུག་གི། དེ་སྐྲག་དགོས་ནི་མ་རེད་ཟེར། ཧོ་ཡ་ཟེར། ཁྱོད་ལྟད་མོ་ཡེ་བཞག་དེ་མི་སྐྱོན་གི། ང་ནད་ཁང་གི་ནང་སོང་བསྡད་འདུག་སྨན་པ་གི་ནད་གཡོག་མར་གི་ཁ་པར་རྒྱབ་ཡིན། བཤད་བཞག་ས་གི། དེ་ང་བསྡད་འདུག་ཁྱོད་ལྟད་མོ་ཞིག་གོ་དུ་ཟེར་ཏེ། ཨོ་ཡ་ཟེར། ད་གི་ཨ་ཕ་ཁ་པར་ཟིག་རྒྱབ། ཨ་ཕ་ཁ་པར་རྒྱབ། ཨ་ཕ་འདི་གི་ང་སྨན་པ་གི་འདི་གི་གཤག་བཅོས་ཟིག་དགོས་ཟེར་གི། ཨ་ཕ་སྤོ་ལངས་འདུག་ད་ངའི་ཨ་ཕ་ར་ཨ་མ་གཉིས་ཀ་ར་ད་དྲན་ནས་ལོག་འདུག་ད་ག་བ་ག་བ་ད་སྨྱོ་ལ་ཡིན་ནི་རེད། ཡིན་དམ་པ་མ་བྱེད། ད་གི་གཤག་བཅོས་དགོས་ཅིག་ཟིག་ཡེ་དགོས་ཟེར། ཨ་ད་ཁ་ན་ཅིག་ཟིག་ལྕགས་འབར་འདྲ་ཅིག་ཡོད་གི། དེ་ལེན་དགོས་ཟེར་གི། དེ་གི་གཤག་བཅོས་ད་ཆེ་ཆུང་དུ་མ་ཟིག་ཡིན། སྒོ་མི་སྒོ་གཉིས་ཀ་བསྲེས་ཤོང་། གཉིས་ཀ་རིག་རིག་ཤོང་། ལག་གཉེན་གཉེན་ཚང་མ་རིག་བསྲེས་ཡིན་མཐོང་ཡིན། ད་དེ་མོ་ཡིན་ནི་རེད། ཉ་གི་ཉོ་གི་ཆེ་ཆུང་ད་ཤོང་དེ་མོ་ཟིག་ཡིན་ཟེར། ཧ་ལས་པ་ང་ངུ་རྒྱུ་ཐོན་བཏང་དུ་ཁ་པར་སྒོར་རྒྱབ་བཞག་མར་ཨ་ཕས་ང་དེ་གི་འཛིང་ནོ་དེ་ངུ་རྒྱུ་ཐོན་ནི་མ་རེད། ཨ་ཕ་སྐད་དེ་གོ་ན་ང་ཧ་ལས་པ་ངུ་རྒྱུ་ཐོན་གི། དེ་གི་ང་དེ་ཟེར་གི་ཁིར་གི། ངས་ཁྱོད་ཨ་ལགས་ཅིག་ཤི་ཡ་ནས། ཁྲིན་ཏུའུ་གི་འདི་གི་སྨན་ཁང་འདྲ། པེ་ཅིང་གི་སྨན་ཁང་འདྲ། ད་ཨ་ཆུ་ཞིང་ཆེན་འདི་ད་ལྟ་ང་ཡོད་སོ་སྨན་ཁང་འདི་ཆ་གང་སོང་ན་ཧྲ་གི། ཁྱོད་དེ་ཨ་ལགས་ཅིག་ཤི་དེ། ཡ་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 ཟེར་ཅང་མི་ཟེར། ད་གི་ཁིར་གི་ཧ་ལས་པ་སྤོ་ལངས་འདུག་གི། ད་ཉང་ཅིག་ཁིར་ག་ང་གཤག་བཅོས་ཡེ་དགོས་ཟེར། ཁིར་གི་འཚབ་བེ་ཟེར་དགོས། ད་གི་སྤོ་ལངས་ནི་རེད། ད་གི་ངས་སྒོར་རྒྱབ་དང་། ད་ཧ་ལས་པ་ང་ངུ་རྒྱུ་འདྲ་ཐོན་གི། གློ་བུར་གི་ཨ་ཕ་གི་སྐད་དེ་གོ་དང་། ད་གི་ངས་སྟག་ཤོག་གི་མཇུག་འབྲས་ཆ་རེ་འཐམ་གི། དེ་སྨན་ཕྲུག་མ་དེ་ར་ང་གཉིས་ཀ་གློག་གི་སྐེ་སྒམ་གི་ནང་ཡར་འཇོག་དགོས་རེད། གློག་གི་སྐེ་སྒམ་གི་དེ་ནས་དེའི་སྒོ་ནས་དེ་གི་སྒུག་ག་ཡ། ད་གི་གློག་གི་སྐེ་སྒམ་ད་སྒོ་འགྲོ་ཕྱེ་དང་། སྒོ་ཕྱེ་ན་ག་རེ། ནང་ནས་ཨ་ཆུ་དེ་ཆུ་འཆར་ནོ་ཡོད་ཀ། ཆུ་བཅའ་ནོ་ཆུ་ཞིག་ག་གཏེར་ཆུ་འཆར་ནོ། ཨ་ཆུ་ལས་བྱེད་པ་གི་གཞུང་སྒྲུབ་ཁང་གི་ནང་གཏེར་ཆུ་བཅའ་མོ་ཡིན་ན། དེ་མོ་ཆུ་བཅའ་ནོ། ཧུ་གེ་ཧ་ལ་ཀ་ཅན་པོ་བཅུ་ནི་ཟིག་ཡོད། ཆུ་ཀ་ཅན་པོ་ཀ། ཆུ་ཀ་ཅན་པོ་ཀ་བཅའ་ནི་གི་རྒྱ་ཟིག་ལྕགས་གི་དེ་མོ་ཤིང་རྟ་འདྲ་འདྲ། ཤིང་རྟ་དོག་ར་མ་རེད། འོ་ད་རེད། ལྕགས་གི་དེ་མོ་འཁོར་ལོ་ཅན་འདྲ་འདྲ། དེ་མོ་དམའ་མོ་དམའ་མོ་ཟིག་ཆེ་ཆེ་གྲུ་བཞི་མ་ཟིག་ནང་། ཅིག་ཆི་ཟེར་དགོས་འགྲོ་གོ། ཆུ་ཀ་ཧར་རྫ་ཀ་ཅན་པོ་ཀ་གང་གང་ཟིག་ག་ཟིག་བསགས་ཡི། རབ་ཟིག་ནང་ན་བསགས་བཞག་གོ། དང་ཡི་གང་གང་ཟིག་གི། ད་ང་གློག་གི་སྐེ་སྒམ་ནང་ཡར་འཛུལ་དགོས་ན་ཁིར་ཀ་ཚུར་ཡོང་དགོས་གི། ང་ཉ་ཁའོ་ཁ་ཐུག་རྒྱབ་བཏང་སྟེ། ད་ང་ཧ་ལས་པ་ང་དགའ་སོང་ཡ། ཡིན་དམ་པ་ང་སེམས་ཟིག་ཨོ་སྨན་པ་གི་ཅིག་ལོ་3་ནས་5་ཟིག་གསོན་ཐུབ་རྒྱུ་གི་འདི་གི་བརྒྱ་ཆ་གི་35་ནས་40་ཟེར་ལྟར་རེད་དྲ། ད་100%་གི་ང་ལོ་5་ད་གསོན་ཐུབ་རྒྱུ་རེད། མ་ཟད་ད་རུང་ཅིག་ཤི་ཁ་ར་ཅིག་ཧ་ལས་པ་ཅིག་དེ་མོ་བཞི་སྐྱེ་བོ་དེ་མོ་བཙོག་པ་འདྲ་ཟིག་ད་ཤི་རྒྱུ་མ་རེད། ད་ཅིག་ཧ་ལས་པ་རྟེན་འབྲེལ་ཡག་སོང་འདྲ་བསམ། དངོས་གནས་དྲང་ནས། དེ་ང་མ་གཞི་ར་དེ། ཆུ་བཟོ་ར་དེ་མོ་ཅི་ག་སྣོད་ར་དེ་མོ་ནང་ཅི་ག་ཅིག་གང་གང་ཟིག་ཅིག་ང་ས་ཆ་མ་ཡི་བཟོ་འཇོག་གི་ད་སོ་དེ་མོ་དེ་གང་གང་ཟིག་ཁུར་འཇོག་གི་ནོ་ཐུག་ན་ང་ཧ་ལས་པར་དགའ་གི། དེ་གི་དེ་ཉི་མ་དེ་ད་རུང་དེ་མོ་གནད་འགག་གི་སྐབས་ཟིག་རེད་ཡ། དེ་གི་ཐུག་བཏང་ནོ་ང་ཧ་ལས་པ་སྤྲོ་སོང་། དེ་གི་ང་ཉ་དགུ་ཐོག་སོང་དེ་སྐྲན་འདི་མཚན་གང་ཐོག་དགུ་ཐོག་ཟིག་ན་ཡོད་གི། དགུ་ཐོག་སོང་ཡིན། ད་དེ་མཐའ་གི་ནད་ཁང་དེ་ནང་ནས་བསྡད་ལ། ནད་གཡོག་མ་ཆ་ར་སྙིང་རྗེ། སྐར་མ་ཆ་གཅིག་ནང་ང་སྐར་མ་ཡོང་ཁྱོད་བདེ་མི་བདེ་ཡ་གི་ཨེ་ཡོད་གི་ཟེར་ང་འདྲི་གི་འདུག་གི། དུས་སྐར་མ་ཆ་གཅིག་ནང་ནས་ཡོང་གི་འདུག་གི། ཆ་གཅིག་ནང་ནས་ཡོང་གི་འདུག་གི། ང་འདྲི་གི་འདུག་གི། ཁྱོད་བདེ་མི་བདེ་ཡ་གི་ཨེ་ཡོད་གི། ཁྱོད་ཅིག་ཟ་རྒྱུ་འཐུང་རྒྱུ་ཆི་ཟིག་དགོས་ཟེར་ང་འདྲི་གི་འདུག་གི། ཨ་མི་དགོས་ཟེར། ང་བདེ་མི་བདེ་ར་ཡ་གི་མེད་གི་ཟེར། ད་དྲང་མོ་བཤད་ན། ངའི་བཟའ་ཟླ་གཉིས་ཀ་གཉེན་སྒྲིག་བྱས་ལོ་19་ར་ཅིག་འགོར་སོང་ཟིག་དེའི་རིང་གོང་དེ་ཆི་ཟེར་དགོས་འགྲོ། ང་གཉིས་ཀའི་བྱ་བ་གི་དབང་གི་ཟེར་དགོས་ག་ལོ་སྐོར་ཟླ་བ་12་དེའི་རིང་གོང་ང་གཉིས་ཟླ་བ་10། ད་ཟླ་བ་2་འདྲ་ན་དེ་མོ་ཟིག་ཅིག་ལྷན་ན་ཅིག་བསྡད་ཨེ་ཡོད། ལྷན་འཛོམས་འདྲ་བོ་ཡེ་ཨེ་ཡོད། དེ་མོ་ཟིག་རེད། ད་ཟླ་བ་ཏག་ཏག་ཟླ་བ་10་འདྲ་ཟིག་ད་མཚམས་ལ་རེ་ཟོ་ཟླ་བ་11་དེ་མོ་ང་གཉིས་ཁ་ཁ་བསྡད། ང་ཟོ་མཚམས་ལ་རེ་ཟོ་ཅིག་བྱ་བ་ར་དེ་མོ་དེ་ལས་དེ་གི་ཨུ་ཆུ་ལོ་རྙིང་གི་ད་ལོ་སར་གི་གནམ་གང་28 29། ད་གཟོད་ཡུལ་བ་ཕྱིར་ར་ཐོན་དུས་དེ་མོ་ར་ཡོད། རེད་དྲ། ལོ་19་དེ་རིང་གོང་ང་དེ་མོར་སྒུག་ཡིན་ད་རང་མ་མྱོང་། ཨོ་དེ་ཉི་མ་དེ་དུས་ཚོད་དུ་ཆ་ཨོ་ངེས་གཅིག་སྒུག་ག་རེད་ལས་ཅི། ཐོན་གྱི་ཟིག་དེ་མེད་ཁེ་ཉི་དང་། དེ་གི་ཉི་དང་གི་དེ་གཞུག་ནས་ངི་གཤག་བཅོས་ར་དེ་ཚོ་ལེགས་འགྲུབ་ར་བྱུང་། དེ་གི་གཞུག་ནས་ད་ཉི་དང་ང་དེ་ཟེར་གི། ཉི་དང་ང་དེ་ཟེར། ཁོ་རླངས་འཁོར་སྐོར་རེ་ཡོང་གོ་ར་ད་སོ། ཁོ་སེམས་མ་དེ་ཤར་གི་ཟེར་གི། ད་ཧ་ལས་པ་ད་ཧ་ལས་པ་སྨན་ཁང་ནང་ན་ལྕགས་ཡོད་ཀྱི་རེད། མི་དགའ་ཁེ་རོ་རེད་མོ། མི་དགའ་ད་ནང་སྐྲན་ནད་ཅོ་ཧག་ད་གི་ཟེར་དུས་ད་སོ། སྨན་པས་དེ་ཟེར་དུས་ད་སོ། ཆི་མོ་ཡི་དང་ལེན་འདྲ་ཤེས་ཡོད་རེད། སྐབས་ཐོག་དེ་མི་དགའ་སེམས་མ་ཆི་མོ་འདྲ་ཤར་ཡོད། སྨན་པས་ཁྱོད་སྐྲན་ནད་ལྷོག་ད་གི་འདྲ་ཟེར་དུས་ད་སོ། གདོང་གི་རྣམ་འགྱུར་ཆི་ཟིག་ཡིན་ན། སེམས་གི་བསམ་བློ་ཆི་མོ་ཟིག་ཡིན་ན། སེམས་ཁམས་དེ་ཆི་མོ་ཟིག་ཡིན་ན་ཟེར། ཧ་ལས་པ་བྱེད་ཆོག་ཟེར། ཁར་སང་། ཨ་ཝེ། ད་ལམ་དེ་ནས་ཟེར་གོ་མ་ར་ཡོང་གོ་ར་ད་སོ། ཁོ་ཅིག་སྟོབས་ཆེན་གི་འགྱོད་པ་འདྲ་སྐྱེས་ཟིག་ཡ། ང་དེ་གཞུག་ནས་དེ་ཟེར་གི། ཁོ་ཚེ་ཐོག་འདི་ནས་ཆེས་འགྱོད་པ་ཟིག་སྐྱེས་ས་ཡོད་ནོ། ཁྱོད་གཅིག་པོ་སྨན་ཁང་དེའི་ནང་ནས་བརྟག་དཔྱད་མཇུག་འབྲས་དེ་ཁྱོད་གཅིག་པོ་གདོང་ལེན་བྱེད་གི་བཅུག་ནོ་ར་གདོང་ཐུག་རྒྱག་གི་བཅུག་ནོ། ད་ལྟ་ཁོ་ཚེ་ཐོག་འདི་ནས་ཆེས་འགྱོད་པ་སྐྱེས་ས་ཡིན་ཟེར་ན། དེ་ཁོ་ཅིག་སེམས་ཆུང་འདྲ་མ་ཡིན། སྐར་མ་ཆ་གཅིག་ན་འདི་གི་ཅིག་བལྟས་དུས་ད་སོ་ཁོའི་རླངས་འཁོར་གི་མགྱོགས་ཚད་ཧ་ལས་པ་མཐོ་གི་ཟེར། 200་བཟོ་རན་ལ་འོ་འདི་དེ་མོ་རེད། ད་གང་ཁོའི་སེམས་ད་སྐབས་ཐོག་འདི་མོ་ཟིག་ད་ཁོ་ད་བྱ་བ་བྱུང་མི་ཉན་གི། ཁོ་ངེས་པར་ན་ཁོ་ལྟ་མོ་ཡི། ཁོ་ལམ་ད་ཁོ་ལམ་བར་འདི་ནས་ད་ཁོ་ངེས་པར་ན་ཁོ་བྱ་བ་ཟིག་བྱུང་མི་ཉན་བསམ་མི། ད་ཡང་མ་ར། རླངས་འཁོར་གི་མྱུར་ཚད་འདྲ་བོ་མ་ར། ལྷོད་ལས་ཅིག་ལྟ་མོ་འདྲ་བོ་ལག་གི་ཞིག་དུག་ཤི། ད་ཡང་ཁོ་ཅིག་བལྟས་དུས་ད་སོ་ཡང་མཐོ་ཚད་དེ་100་རེ་80 90་བྱུང་། 200་བཟོ་རན་ལ་དེ་མོ་རེད་འདུག་ཁོ་སེམས་ད་ཁོ་རྒྱུག་མི་ཉན། ཁོ་སེམས་འཚབ་མི་ཉན། ཁོ་ལྟ་མོ་འཇུག་ཁོ་དེ་རིང་ད་ཁོ་ལམ་ཐོག་འདི་ནས་གཞི་ནས་བྱ་བ་ཟིག་བྱུང་མི་ཉན་ཟེར། ཁོ་ཧ་ལས་པ་མ་ར་སེམས་གནོན་དགོས་ཟེར། བཀའ་དྲིན་ཆེ་ལོ་ལོ། ཁྱོད་ཉང་མར་གནོན་འཇོག་བཀའ་དྲིན་ཆེ་ཨ། ཁྱོད་ཉང་མར་གནོན་དགོས་རག་ཆོ། ཨ་ཡ་ཨ་ཡ། ད་གི། དེ་གི་ཁོ་ཡོང་ནས་ཟེར། སྤྱིར་གི་དུས་ཚོད་8་འདྲ་འདྲ་དེ་མོ་ཟིག་དགུ་ད་ཅིག་དགོས་ཀྱི་མ་རེད། 8་ར་ཕྱེད་ཀ་ཡས་མས་དེ་མོ་ཟིག་དགོས་ནི་རེད། ཁིར་ག་བྱ་བ་ལས་སོ། དེ་ནས་ངི་ཆོ་ཀ་ནོ་ཁུར་ཐོག་ཡོང་། དེ་ནས་ཧ་ར་ངི་ཆོ་ཞིང་ཆེན་ནང་ཡོང་དགོས་ག་ཉི་དང་དེ་ཉི་མ་དུས་ཚོད་6་རན་མ་རན་དེ་མོ་ཟིག་ཐོན་དང་དེ། ད་དུས་ཚོད་དེའི་རིང་གང་བ་དྲང་མོ་བཤད་ན། ངས་ང་རང་ཉིད་ལོ་5་སོན་རྒྱུ་གི་དུས་ཚོད་འདྲ་བོ་འཆར་གཞི་འདྲ་བོ་ངས་བཟུང་ཡོད་འདྲ། ད་དུས་ཚོད་དེ་ཆ་ནང་ངས་ཀི་ཉི་བང་ངི་སྐར་མ་ཐོན་ནོ་ནོ་དུས་ཚོད་5་6་ཟིག་ཡོད་ཀ་དེའི་རིང་གང་དེ། ད་ངས་ལོ་བཞི་ལྔ་བོ་དེ་གི་དུས། དེའི་འཆར་གཞི་འདྲ་ངས་བཀོད་ལ། འཆར་གཞི་ད་ཧ་ལས་པ་ཞིབ་ཅིང་ཕྲ་བའི་སྒང་ནས་འཆར་གཞི་འདྲ་བཀོད་ལ། ད་དཔེ་ལེན་གྱི་གི་ལོ་བཞི་ལྔ་བོ་འདི་རིང་གང་ཕ་མ་གཉིས་ཀྱི་སྐར་མ་སོང་བའི་དུས་ཚོད་ཆི་མོ་ཟིག་གམ་འདུག་དགོས་ནི་ན། ཕ་མ་གཉིས་ཀའི་སྐབས་ནས་བསྡད་དུས་ད་སོ། ད་ཆི་ཟེར་དགོས་ན་ང་རང་ཉིད་ཀྱི་གདོང་གི་རྣམ་འགྱུར་འདྲ། སྐད་ཆ་ཆི་ཟིག་བཤད་ལས་འདུག་དགོས་ནི་ན། ད་ང་ཅིག་ཧ་ལས་པ་སྐྱོ་བོ་འདྲ་ཡིན་ད་ན་ཕ་མ་གཉིས་ཀ་དངོས་གནས་ཅིག་ཧ་ལས་པ་སྐྱོ་རྒྱུ་རེད། དེ་ག་ཕ་མ་གཉིས་ཀ་ཅིག་མི་སྐྱོ་ཡ་གི་ཆེད་དུ། ད་ང་ཐ་ན་ང་ཨ་ཕ་ཨ་མ་གཉིས་ཀྱི་སྐབས་ན་ཡོད་དུས་ད་སོ། ང་གདོང་གི་རྣམ་འགྱུར་དེ་ཆི་མོ་ཟིག་འཛིན་སྟངས་ཟིག་ནས་ངས་དེ་ཚོ་འདང་རྒྱབ་མྱོང་། མར་མྱི་དག་པོ་ཆི་ཟེར་གོ་ནོ་ཐབས་འགྲོ་སྡུག་སོང་དུས། ད་དགོས་པ་མེད་གི་དུ་མི་དུ་འདང་རྒྱག་ཡོད་གི། ད་ངས་ཧ་ལས་པ་ཅིག་དྲང་མོ་བཤད་ན། དུས་ཚོད་སྐར་མ་སྐར་ཆ་ཟེར་ན་ར་ཅིག་འཕྲོ་བརླག་འདྲ་བོ་ད་ལ་བཏང་མི་ཉན་གི་འདྲ་བོ་བསམ་མེད་ཅིག་སྟོབས་ཅན་གི་ཞིབ་ཞིང་ཕྲ་བའི་སྒོ་ནས་ད་ལོ་བཞི་ལྔ་བོ་དེ་ལོ་བཞི་ལྔ་བོ་དེ་དུས་ཚོད་ར་སྐར་མ་དེ་འཕྲོ་བརླག་འདྲ་བོ་ཤོར་རྒྱུ་རེད་བསམ་མེད་ཧ་ལས་པ་ཞིབ་ཞིང་ཕྲ་བའི་སྒོ་ནས་ཇུས་འགོད་འདྲ་བོ་ཡི་འཆར་གཞི་འདྲ་བོ་འཐེན་ནས། ཐ་ན་ཅིག་ཨ་ཕ་ཨ་མ་གཉིས་ཀ་མ་སོང་ན། ཨ་ཕ་ཨ་མ་གཉིས་ཟ་རྒྱུ་ཆི་ཟིག་ཨ་ཕ་ཟ་རྒྱུ་ཆི་ཟིག་དགའ་ཐལ། ཨ་མ་ཆི་ཟིག་དགའ་ཐལ། ཐ་ན་ཅིག་ནུ་བོ་གཉིས་ཀ་བཟོ་ཡིན་ན་ཆི་ཟིག་དགའ་ནས་ན། ངས་ཟ་མ་ཆི་ཟིག་ལས་ནས་ན། ལས་དགོས་ནས་ན། དེ་གི་ད་རང་ཉིད་ཀྱི་ཁྱིམ་བཟའ་ཚང་ཟིག་ཡིན་ན་ར་འདྲ་གི། ང་ཧ་ལས་པ་གཤིས་ཀ་རྩུབ་པོ་ཟིག་ཡོད། ཤོ་དྲང་མོ་བཤད་ན་ཡིན་དམ་པ། སྤོ་སྐྱ་འདྲ་འདྲ་ཧ་ལས་པ་ཁོང་ཁྲོ་ལངས་རྒྱུར་དགའ་ན་འདྲ་ཧོར་རྒྱུག་ཡིན་ན་འདྲ་འདྲ་དེ་མོ་གི་བུད་མེད་ཟིག་ཅིག་ད་ཉི་མ་དེ་རིང་ནས་བཟུང་སྟེ་ཁྱིམ་བཟའ་ཚང་ཟིག་ཡིན་ན་ཞིག་ངག་འཇམ་པོ། ཚིག་ལྷོད་པོ་གི་སྒོ་ནས་ཅིག་གི་སྐད་ཆ་ཟིག་བཤད་དགོས་ནས་ན། ཐ་ན་ཆི་ཟེར་དགོས་འགྲོ་གོ། མི་ཚེ་ང་རང་ཉིད་ཀྱི་ད་མི་ཚེ་འདི་དྲང་མོ་བཤད་ན་མཛུ་གུ་ལྔ་བོ་གི་ནན་བཏང་ན་བ་རྒྱུ་གི་དུས་ཚོད་ཟིག་མ་གཏོགས་ལྷག་མེད་ཀི་ར་མེད་གྲོང་ར། ད་བོད་ཟིག་གི་སྐྱེ་བ་བླངས་བཏང་ནི་རེད། གངས་རིའི་འདབས་རོལ་ཟིག་ནས་སྐྱེས་བཏང་ནི་རེད། བོད་ལ་གོན་བཏང་ནི་རེད། བོད་སྐད་བཤད་བཏང་ནི་རེད། རེད་ད། ཅིག་བོད་ཀྱི་གོས་ཟིག་བོད་ཀྱི་བུད་མེད་ཟིག་ར་བུ་མོ་ཟིག་གི་གོས་ཟིག་ཨེ་ཆི་ཟེར་ན་འདང་རེ་བརྒྱབ་ན་ད་དེ་ར་ཅིག་གོ་མ་ཆོད་ནི་འདྲ་འདྲ། ང་སྐྲན་ནད་ད་ཐེངས་གི་སྐྲན་ནད་ཟེར་རྒྱུ་འདི་ང་ཧ་ལས་པ་འགྱོད་པ་མང་བ་སྐྱེ་གི་བཞུག་ག་གནོང་འགྱོད་མང་བ་སྐྱེ་གི་བཞུག་མྱོང་ང་། བྱ་བ་ངན་པ་སྒྲུབ་བཞག་ནོ་ཧང་སང་བ་མང་བ་སླར་གསོ་ཡི་ཡ། ཨོ་གནམ་རྒན་མ་སྐབས་ཐོག་དེ་ངས་འདི་མོ་སྒྲུབ་ཟིག་ག་དཀའ་མོ་ལས་ཟིག་ག་འདི་མོ་བཤད་ཟིག་ག་བསམ་གྱི། ཧ་ལས་པ་ཀླད་པའི་ནང་གློག་བརྙན་འདྲ་ཟིག་ཁེར་ཁེར་ཡིན་ང་སླར་གསོ་ཡེད་གི་འཇོག་ད་གི་ད་ཨ་ཙི་ངས་སྐབས་ཐོག་དེ་འདི་མོ་སྒྲུབ་ཟིག་འདི་མོ་ལས་ཟིག་ཟིག་སེམས་མ་ཧ་ལས་པ་གནོང་འགྱོད་སྐྱེ་གི། ད་གི་ཐ་ན་ང་སྔོན་ཆད་ལོ་9་འདྲ་ཟིག་ད་ཕལ་ཆེར་ཡིན་ནི་འདྲ་ཟིག་ངས་ངེད་ཀ་ཨ་མ་ལོ་ལོན་གི་སྒོར་མོ་5་བརྐུས་ཟིག་ངི་ཏི་ཟོ་སེམས་མ་ཤར་གི་ཡིམ་དུམ་པ། ངས་མ་རྒན་གི་སྒོར་མོ་5་བརྐུས་བཏང་ཟིག་མོ་འདྲ་བསམ། ཧ་ལས་པ་འགྱོད་པ་སྐྱེ་གི། ད་གི་ཅིག་སེམས་མ་སྟོབས་ཅན་གི། ད་ཅིག་མང་བ་ཟིག་ད་ཅིག་བྱ་བ་བཟང་བ་ཟིག་ད་དཔེ་མི་དྲན་གི། ཨོ་ད་ཅིག་སྔོན་ཆད་ཟིག་ངས་བྱ་བ་འདི་མོ་ཟིག་གི་ཐོག་ནས་ངས་འདི་མོ་ཟིག་ཅིག་ཧ་ལས་པ་བྱ་བ་ཟིག་བཟང་བ་ཟིག་ལས་བཏང་མོ། ངས་ག་ཟིག་ནས་སེམས་བཟང་རྒྱུ་ཟིག་ཅང་ཡི་ཅིག་ཟིག་རོགས་ཡི་བཏང་དེ་མོ་ཟིག་ད་སེམས་མ་ད་སྐབས་ཐོག་ཏུ་ཉི་མ་དེ་ད་ཆི་ལྡོག་མ་ཉན་ནམ་ཞིག་སེམས་མ་ཁེར་ཟིག་ར་མི་དྲན་གི། ད་ཅིག་ངན་པ་ཏག་ཏག་ད་སེམས་མ་དྲན་ནོ། ཐ་ན་ཅིག་ངས་ཅིག་ཟིག་ཁ་འཛིང་ཟིག་ནང་ཐ་ན་ང་སྔོན་ཆད་སློབ་ཆུང་གི་ནང་འགྱོ་གི་རེད་ད་སོ། ངས་ང་སློབ་གྲོགས་ཟིག་དེ་མོ་གཉོམ་ཆུང་ཟིག་ཡོད་ནི་རེད་དེ། ཞི་ལི་ཟིག་དེ་མོ་གཟུགས་ཐུང་ཐུང་ཅན་ཟིག་ཡོད་ནི་རེད། ངས་ཧ་ར་ང་ཁིར་གི་ཕྱི་ཚོ་ནང་ན་ཁིར་ག་ང་སྔུན་ཚོ་ནང་ནི་རེད། སློབ་ཁྲིད་ར་དེ་མོ་ཚོགས་པར་ད་སོ། སྒོ་ཐ་ར་འགྱོ་ཞོར་ར་ཁིར་གི་འདི། དགའ་འདི་རྒྱབ་འདི་འདི་གི་ཐར་ཆག་བཞག་ནང་ཕྱིར་ཡོང་ཕྱིར་ཕྲག་ཁ་འདི་གི་ཐར་ཆག་བཞག་དེ་གི་འཇོག་གི་བསྡད་ལེ། ད་སོ་སོ་ཀླད་པའི་ནང་ཤར་གི་ཡིམ་དམ་པ། ཨ་ཙི་ངས་སྔོན་ཆད་ན་ཅིག་ཐུན་མོང་ཡ་མི་འདྲ་ས་ཧ་ལས་པ་ཅིག་ལོ་ཧ་ལས་པ་ཆུང་དུས་གི་བྱ་བ་ནོར་འཁྲུལ་ཟེར་དགོས་ག་དེར་ཀ་ཅིག་ཚང་མ་ཅིག་ཀླད་པའི་ནང་གཅིག་རེ་གཅིག་རེ་གཅིག་རེ་ཤར་གི་འཇོག་གི། ད་གི་ཅིག་སེམས་ཟིག་འགྱོད་པ་སྐྱེ་ནི་འདྲ། རེད་དྲ་འདང་ཟིག་བརྒྱབ་ན། སྐྲན་ནད་ཟེར་རྒྱུ་འདི་ཅིག་ང་འགྱོད་པ་ཧ་ལས་པ་མང་ཟིག་སྐྱེ་གི་བཞུགས་བཏང་ཟིག་གནོང་འགྱོད་ཧ་ལས་པ་མང་ཟིག་སྐྱེ་གི་བཞུགས་བཏང་ཟིག་བྱ་བ་ཧང་སང་བ་མང་ཟིག་ངན་པ་མང་ཟིག་ཕྱིར་སླར་གསོ་ཡེད་གི་བཞུགས་བཏང་། རེད་དྲ་ཅིག་དེར་ཀ་ཚང་མ་ཅིག་ཕྱིར་ཁ་གསབ་ཡེད་རྒྱུ། ད་གི་ཅིག་དུས་ཚོད་མ་སྟེར་ནི་འདྲ་འདྲ། གོ་སྐབས་མ་སྟེར་ནི་འདྲ་འདྲ། ང་དེ་བོ་ཚོར་བ་ཟིག་སྐྱེ་ཡོང་གི། དེ་གི་ད་ངས་ཁི་གཉིས་དང་སྐར་མ་ཐོན་རག་ད་ངས་འཆར་གཞི་ཐོག་བཀོད་ནི་རེད་ལ་ཅི། ལོ་བཞི་ལྔ་བོ་དེ་རིང་གང་ད་ཆི་གི་འདུག་དགོས་ནི་ན་གང་རེ་གང་འགྱོ་དགོས་ནི་ན། དེ་གི་སྐྱེ་གི་ནས་བཟུང་སྟེ་དྲང་མོ་བཤད་ན་འདང་རེ་བརྒྱབ་ན། ཁ་འདོན་དགེ་སྦྱོར་ཟེར་ན་ནི་ང་མེད་གི། དེ་གི་ཅིག་བྱ་བ་ཟིག་རླབས་ཆེན་ཟིག་གཟི་བརྗིད་ཅན་ཟིག་ངས་ནི་ལས་མ་མྱོང་ཟིག་དེ་གི་བཟོ་འདང་རེ་བརྒྱབ་ན། ཨོ། ད་ད་རུང་དུས་ཚོད་ཐུང་ཐུང་ཟིག་མ་གཏོགས་ལྷག་མེད་གི་ར། ཐུང་ཐུང་དེ་ནང་ཆེས་ཅིག་ང་རང་ཉིད་ཀྱི་སེམས་ ཤ་གསང་རུས་གསང་ན་ཅིག་ཨ་ད་ད་དོག་ད་ངེས་པར་ན་བསམ་རྒྱུ་གི་དེ་མོ་བྱ་བ་ཁ་ཤས་ཟིག་ཡོད་གི། ཨ་ད་དོག་ད་ངེས་པར་ན་དངོས་གནས་དྲང་ནས་ད་གཞུང་ལྐོག་གི་མ་གཏོགས་འཇོ་མ་ཐུབ་ན་ར་ད་དོག་ད་ངེས་པར་ན་ཅིག་སྒྲུབ་དགོས་གི་འདྲ་བསམ་སོང་། ད་ཕ་མ་གཉིས་ཀྱི་སྐབས་ནས། དེ་ཚོ་མང་ཟིག་གམ་འདུག་རྒྱུ་དེ་རེད། རང་ཉིད་ཀྱི་ཁྱིམ་མི་གི་སྐབས་ནས་ཟེར་དགོས་པ་ཁོ་ཚོ་འདུག་རོགས་ཡེད་རྒྱུ་དེ་རེད། ད་གི་གཅིག་ཏུ་ལྷ་ས་འགྱོ་རྒྱུ་དེ་ཡིན། ལྷ་ས་སོང་ཡེད་ཅིག་མཇལ་སྐོར་ཟིག་ཡེད་རྒྱུ། ད་གི་འདི་མཚོ་སྔོན་གི་བྱང་དགོན་ཆེན་བཞི་བོ་འགྱོ་རྒྱུ་དེ། དེ་ནས་ད་སི་ཁྲོན་ས་གི་གསེར་རྟ་བླ་རུང་སྒར་འདྲ། ཡ་ཆེན་དགོན་འདྲ། དེ་གི་བཀའ་ཕུལ་རྫོགས་གསུམ་ཟེར་གྱི་བཟོ་ཀ། དེ་བཟོ་ར་དེ་གི་ད་ངི་ཆོའི་ཕ་ཡུལ་གི་ད་གཅིག་ནི་ངེར་ག་ངི་ཆོ་གི་དགོན་པ། ངི་ཆོ་གི་འདི་གི་རང་སྡེ་གི་དགོན་པ། ཤིས་ཚང་སྒར་སེར་དགོན་པ་ཟེར་ནི་རེད། དེ་བཟོ་རེད། དེ་གི་ད་ངི་ཆོའི་མདོ་སྨད་གི་བླ་བྲང་བཀྲ་ཤིས་འཁྱིལ། ད་རྣམ་པ་ཚོ་ཕལ་ཆེར་ཤེས་རྒྱུ་རེད། ད་བླ་བྲང་བཀྲ་ཤིས་འཁྱིལ་ར་ད་རང་དགོན་པ་ད། ད་རྒྱུན་དུ་མཇལ་འགྱོ་གོ་ནི་རེད། བླ་བྲང་བཀྲ་ཤིས་འཁྱིལ་དྲ་ང་གཉིས་བར་ན་སྤྱི་ལེ་60་རྩ་70་ཟིག་ཡོད་མི་ཡོད་དེ་མོ་ཟིག་མ་གཏོགས་ཡོད་ནི་མ་རེད། ད་དེ་རེད་དེ་རང་ཉིན་ད་ཉིན་ད་འགྱོ་གི་འདུག་ག་བསམ་ན་བ་ནི་རེད། དེ་ད་དགོན་པ་འདིར་གི་ནང་ད་ང་སོང་དངོས་གནས་དྲང་ནས་ད་ཅིག་ད་ཕལ་ཆེར་ད་ཧང་སང་བ་ཆུ་ཅོ་གི་ལྟ་ཞིག་ཧང་སང་བ་དགའ་དགའ་སྐྱིད་སྐྱིད་ལུས་ངག་ཡིད་གསུམ་དུ་ཚང་མ་ཅིག་བདེ་ཐང་བདེ་མོ་ཟིག་གི་སྒང་ནས་ཕལ་ཆེར་འགྱོ་ཐུབ་ཀྱི་མ་རེད། ཁྱོད་དོ་ཁུར་མ་བྱེད་ནི་ཡོད་ན་དོ་ཁུར་དྲིས་ཤིག་ཨ་བཀའ་དྲིན་ཆེ། དོ་དགོང་ས་བཤད་ལས་མ་ཚོགས་ན། རྗེས་མ་ཟ་ཧ་ར་ཆུ་མི་འདི་ཐུབ་བཤད། འདི་གི་ད་ཅིག་ཧ་ལས་པ་ཆུ་ཆུ་གི་ལྟ་ཞིག་དེ་མོ་ཡི་བདེ་ཐང་བདེ་མོ། དེ་མོ་དགའ་དགའ་ཡག་ཡག་ཡི་དེ་གི་འགྱོ་ཐུབ་ཀྱི་མ་རེད་དྲ་ར། ད་དྲང་མོ་བཤད་ན་ཅིག་ནི་རེ་ཡིན་ན་ལྐོག་ཡིན་ན་གང་ལྟར་ཀྱང་ཞིག་གནས་འགངས་ཆེན་དེར་ག་ད་ངས་ངེས་པར་ནག་ཅིག་མཇལ་དགོས་གི་བསམ་སོང་། དེ་གི་ཡི་ད་བསྡད་ནི་རེད། བསྡད་ལི། ད་ཉི་དང་ཐོན་དང་ད། ཉི་དང་ཐོན་ནས་དྲང་མོ་བཤད་ན་ང་སྟག་ག་གི་ངི་ནད་ཁང་གི།